ད་དེ་རིང་འཛམ་བུ་གླིང་ག་ས་ག་ལ་བོད་པ་ཡོད་ས་ལ་ད་གསུམ་བཅུ་དུས་དྲན་སྲུང་བརྩི་ཞུས་ཏེ་ཞུས་ཡོད་རེད། གསུམ་བཅུ་དུས་དྲན་ཐེངས་66པ་དེ་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་གྱི་ད་ཅིག་རྒྱ་ནག་གཞུང་ཚབ་ཁང་མདུན་ལ་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་དེ་ནང་བཞིན་ཤར་ལོ་སི་ཝིལ་བོད་རིགས་སྤྱི་མཐུན་ཚོགས་པ་གི་མཉམ་འབྲེལ་གྱི་ཐོག་ནས་དེ་རིང་ཞོགས་ཀས་ཆུ་ཚོད་11ནས་འགོ་བཙུགས་བྱས་ནས་ད་ད་ལྟ་ངོ་རྒོལ་བྱས་པ་རེད། ཨ་ནི་བཀའ་སྤྱི་གཉིས་ཀྱི་གི་གསུང་བཤད་དེ་ཚོ་སྒྲོག་སྦྱང་བྱས་པ། ཨ་ནི་དེ་ནང་བཞིན་ད་ལྟ་ཨ་མི་རི་ཀ་གི་ད་ལྟ་གྲོས་ཚོགས་འཐུས་མི་གསུམ་གྱི་ཡང་ཅིག་གཏམ་བཤད་དེ་འདྲའི་གི་མར་སྒྲོག་སྦྱང་བྱས་པ་སོགས་བྱས་ནས་སྲུང་བརྩི་བྱས་དང་ཞུ་བཞིན་པ་རེད་དེ་ཞུས་རེད། Shame on China! Shame, shame, China, shame! Shame, shame, China, shame! China life, people die! China life, people die! Shame on ཨ་རིའི་གྲོས་ཚོགས་འཐུས་མི་ཇེམ་མེག་གྷ་ཝར་ན་མཆོག་གིས་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱིས་བོད་དོན་རྒྱབ་སྐྱོར་དང་རམ་འདེགས་ཡོང་བར་འབད་བརྩོན་ཞུ་བཞིན་ཡོད་ཅེས་དང་། གཞན་གྲོས་ཚོགས་འཐུས་མི་གཉིས་ཀྱིས་གསུམ་བཅུ་དུས་དྲན་ཐོག་ཆེད་དུ་དམིགས་ནས་བསྒྲགས་གཏམ་སྤེལ་ཡོད་པ་རེད། ད་ཐེངས་གསུམ་བཅུ་དུས་དྲན་སྲུང་བརྩི་དང་བསྟུན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བརྒྱུད་ཨ་རིའི་གྲོས་ཚོགས་འཐུས་མི་གསུམ་གྱིས་དམིགས་བསལ་བསྒྲགས་གཏམ་བསྩལ་བ་ཁག་མཛད་སྒོ་ཐོག་སྒྲོག་སྦྱང་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་འཐུས་མི་ཇེམ་མེག་གྷ་ཝར་ལགས་ཀྱིས་དུས་དྲན་ཐོག་བསྩལ་བའི་གི་གསུང་འཕྲིན་ནང་། དེ་རིང་འཛམ་གླིང་གང་ས་ལ་ཡོད་པའི་བོད་མི་ཚོའི་རང་དབང་འཐབ་རྩོད་ཆེད་རྒྱ་ལམ་གྱིས་རྒྱ་ནག་གི་དཔོན་རིགས་དང་འཛམ་གླིང་མི་མང་ཡོངས་ལ་བོད་མི་ཚོ་ལ་ངེས་པར་དུ་རང་ཉིད་ཀྱི་འགྲོ་བ་མིའི་ཐོབ་ཐང་ལོངས་སྤྱོད་ཆོག་པ་དགོས་རྒྱུར་དྲན་སྐུལ་ཞུ་རྒྱུ་དང་། ཨ་རིའི་གྲོས་ཚོགས་འཐུས་མི་ཞིག་ཡིན་པའི་གི་ཆ་ནས་ཨ་རིའི་ཕྱི་འབྲེལ་སྲིད་ཇུས་ཀྱིས་བོད་དོན་རྒྱབ་སྐྱོར་གྱི་རོགས་འདེགས་ཡོང་བ་བྱེད་རྒྱུའི་འབད་བརྩོན་ཞུ་བཞིན་ཡོད་ཅེས་བརྗོད་འདུག། ཡང་ཨ་རིའི་གྲོས་ཚོགས་གོང་འོག་གཉིས་དང་འཛིན་སྐྱོང་ལས་གྲུབ་པའི་གི་ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གི་རྒྱ་ནག་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འོག་མའི་གི་འཐུས་མི་ཁྲིས་སི་མིཐ་མཆོག་གིས། ཉེ་ལམ་སྟོད་དིང་རི་ས་ཁུལ་ལ་ས་ཡོམ་བརྒྱབ་པའི་གི་གོད་ཆག་གི་གནས་ཚུལ་ཕྱི་གསལ་ནང་གསལ་མེད་པ་དང་། ལྷག་པར་དུ་མི་རྐྱེན་འདས་སུ་ཕྱིན་པའི་གྲངས་ཀ་ཏག་ཏག་ཤེས་མེད་པ། གནོད་ཁུལ་ཐེབས་ཡུལ་དུ་བསྐྱར་གསོའི་ལས་དོན་སོགས་ཀྱི་གནས་སྟངས་ཤེས་ཁག་ཅིང་རང་དབང་གི་གནས་ཚུལ་མཁོ་སྒྲུབ་ཐོག་བཀག་སྡོམ་བྱས་པ་དང་། གཞན་ཡང་བོད་པའི་ཐ་སྙད་ཊི་བེཊ་ཚབ་ལ་ཤིས་ཙང་བེད་སྤྱོད་གཏོང་བ་བཅས། རྒྱ་ནག་གི་བྱ་སྤྱོད་ཁག་ཐེར་འདོན་གྱིས་སྐྱོན་བརྗོད་བྱས་འདུག། ད་དུང་ཁོང་གིས་གསུམ་བཅུ་དུས་དྲན་སྲུང་བརྩི་བྱས་པ་མ་ཟད། ང་ཚོའི་གྲོས་ཚོགས་ནང་ལ་བོད་དོན་ཐོག་དུས་ནས་དུས་སུ་གླེང་རྒྱུ་དང་། དེའི་ཆེད་དུ་བོད་མི་ཚོས་མུ་མཐུད་ཕྱར་གྲུ་མཉམ་འདེགས་དགོས་རྒྱུ་གལ་ཆེན་ཡིན་པ་དང་། ང་ཚོས་མཉམ་ལས་ཀྱི་ཐོག་ནས་འབད་པ་བྱས་ན་ཉིན་ཞིག་བོད་ལ་རང་དབང་དང་བོད་རང་བཙན་ཐོབ་རྒྱུའི་རེ་བ་ཡོད་ཅེས་གསུངས་འདུག། ཡང་ཨ་རིའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཐད་ཀྱི་ཆེད་འཛུགས་ཚོགས་ཆུང་གི་ཚོགས་མི་ར་ཇི་ན་ཀྲིཤ་མུར་ཏི་མཆོག་གིས་དུས་དྲན་ཐོག་གདུང་སེམས་མཉམ་སྐྱེད་ཅིག་དང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་མཚོན་ཆེད་གསུང་འཕྲིན་དེ་སྒྲོག་སྦྱང་ཡང་གནང་སོང་། ཐོག་མར་འཆར་གཞི་ལྟར་ན་གྲོས་ཚོགས་འོག་མའི་གི་རྒྱ་ནག་ཐོག་གི་ལས་དོན་ཚོགས་ཆུང་གི་ཚོགས་གཙོ་ཇོན་མོ་ལི་ན་མཆོག་ཁོང་དངོས་སུ་བཅར་ནས་མི་མང་ལ་གཏམ་བཤད་གནང་རྒྱུ་ཞལ་བཞེས་གནང་ཡོད་ཀྱང་། དངོས་གཞི་གི་སྐབས་སུ་ཁོང་སླེབས་མ་ཐུབ་པར་ཕྱིར་འཐེན་བྱས་འདུག། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་བྱེད་ཞིག་གིས་ཁོང་མཐའ་མ་ངོ་རྒོལ་སྐད་འབོད་བྱེད་ཡུལ་ས་ལ་ཚུར་ཕེབས་མ་ཐུབ་པར་རྒྱུ་མཚན་ཅི་ཡིན་ཤེས་མ་སོང་ཡང་། གྲོས་ཚོགས་གཞན་ཚོས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་བསྟན་པ་ཁག་དགའ་སྤོབས་འོས་པ་ཞིག་རེད་ཅེས་གསུངས། དེ་རིང་ད་ལྟ་འདི་ངོ་རྒོལ་འདིའི་ཐོག་ལ་ད་ཅིག་མི་སྣ་མང་པོ་ཅིག་ཕེབས་འདུག་ལ། ལྷག་པར་དུ་ད་ལྟ་འདི་ཀརྨ་རྒྱ་མཚོ་ལགས་འདི་ཁོང་རང་ལས་འགུལ་གྱི་ཐོག་ནས་ད་ཅིག་དགོངས་ཡངས་ཞུས་ཚར་རེད་དེ། ཡིན་ནའི་ད་གསུམ་བཅུ་དུས་དྲན་ལོ་ཐོག་ནས་ད་མ་ཆད་པར་ག་དུས་ཡིན་ན་ཅིག་ཕེབས་བསྡད་མཁན་དེ་འདྲ་ཅིག་རེད་དེ་འདུག། ཀརྨ་རྒྱ་མཚོ་ལགས་ནི་ཁྱེད་ལ་ད་དམིགས་བསལ་གསུམ་བཅུ་དུས་དྲན་གྱི་སྐབས་སུ་ཚོར་སྣང་འདྲ་པོ་ཅིག་ག་འདྲ་ཅིག་ཡོང་གི་འདུག་ལགས། གསུམ་བཅུའི་དུས་ཆེན་59ལོའི་གསུམ་བཅུའི་དུས་དྲན་ཙམ་མ་ཡིན་པའི་བོད་པའི་དཀའ་རྙོག་དེ་བོད་ཤར་ཕྱོགས་ནས་50ང་གྲངས་ནང་ནས་མི་གསོད་ཁྲག་སྦྱོར་ལས་འགུལ་ཞེ་པོ་སྤེལ་ཡོད་པ་ཡིན་ཙང་། དུས་ཚོད་དེ་འདྲའི་སྐབས་ལ་ཡང་ང་ཚོ་59ལོའི་ཕྱི་ཟླ་3པའི་ཚེས་10ཙམ་མ་ཡིན་པའི་དེའི་གོང་ནས་ལོ་བཅུ་ཕྲག་གོང་ནས་ཨ་ནི་བོད་ཤར་ཕྱོགས་ལ་རྒྱ་ནག་དང་བོད་པའི་བར་ལ་འཐབ་རྩོད་ཀྱི་སྐྱེད་ལམ་ཆེན་པོའི་དཔའ་བོ་དཔའ་མོ་དེ་ག་དྲན་གསོ་བྱེད་ཀྱི་དུས་ཚོད་ཅིག་ལ་ཡིན་གཅིག་མིན་གཅིག་ངོས་འཛིན་ཞུ་ཡས་དེ་གལ་ཆེན་མེད་འགྲོ་བསམ་གྱི་འདུག། གཡུ་སྒྲོན་ལགས། ཁྱེད་ཀྱིས་ད་ཅི་འདི་གསུམ་བཅུ་དུས་དྲན་དེ་གནད་འགག་འདྲ་པོ་ཅིག་དང་ཁྱེད་རྣམ་པ་ཚོ་མཉམ་ཞུགས་བྱེད་ཡག་དེ་གལ་ཆེན་པོ་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད། ཨ་ནི་ད་ལོ་གསུམ་བཅུ་དུས་ཆེན་དེ་བྱས་ནས་ད་ལོ་66འཁོར་གྱི་ཡོད་རེད། ཨ་ནི་འདི་སོང་ཙང་ཨ་ནི་གལ་ཆེན་པོ་དང་ཉི་མ་ལོ་རྟག་པར་གལ་ཆེན་པོ་རེད་བསམ་གྱི་འདུག། ཡིན་ན་ཡང་ད་ལོ་འདི་དམིགས་བསལ་འདི་ག་ཡིན་ན་ད་གོང་ས་མཆོག་གི་དགུང་ལོ་90ཕེབས་པ་གི་ཨ་ནི་སྲུང་བརྩི་དང་མཉམ་དུ་ཨ་ནི་སྐད་རྒྱག་མཁན་མི་མང་པོ་ཞིག་ཕེབས་ཤག། ད་རེས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གཞོན་ནུ་ལྷན་ཚོགས་གཅིག་པོ་མ་རེད། ཨ་ནི་ང་རང་བོད་མི་མང་གི་མི་ཞིག་ཡིན་ཙང་ཨ་ནི་འདི་ཆེད་དུ་སྐད་རྒྱག་ག་སླེབས་པ་ཡིན། དེ་རིང་ཡང་ཅིག་གཞོན་སྐྱེས་དེ་འདྲའི་མང་པོ་ཅིག་ཕེབས་གནང་འདུག། དེ་རིང་གཏམ་བཤད་གནང་མཁན་ཁོངས་སུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད། ཨ་ནི་ས་གནས་ཀྱི་གཞོན་ནུ་ད་དེ་ཚོ་གི་སྣེ་ཁྲིད་པ་དང་། ཨ་ནི་མཉམ་དུ་ལ་ད་ལྟ་འདི་ཆར་ལི་སི་ཝིལ་འདི་ནས་ཆུ་ཚོད་2ལྷག་ཙམ་གྱི་ལམ་ཁ་དེ་འདྲ་ནས་ཡང་ཅིག་ཆེད་དུ་བོད་མི་30ལྷག་ཙམ་ཅིག་ཕེབས་བྱས་ནས་ད་ལྟ་ངོ་རྒོལ་ལས་འགུལ་འདི་ནང་ལོགས་མཉམ་ཞུགས་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་ཅིག་ལ་བཅར་འདྲི་ཞུ་གི་ཡིན་ད། ང་ཚོའི་གི་ཚོར་སྣང་འདི་འདི་རེད། ད་ལོ་གཅིག་གི་ནང་ལ་ད་དུས་ཆེན་ནང་ནས་དུས་ཆེན་གལ་ཆེ་ཤོས་དེ་ད་འདི་རྩིས་བྱས་ཏེ་ལོ་རྟག་པར་1992ནས་གསུམ་ནས་དེ་རྒྱ་མིའི་གཞུང་ཚབ་མདུན་ལ་འདུག་བྱེད་དགོས་དེ་དེ་འདྲ་ཡིན་ཞུས་ཡིན་པ། ཨ་ནི་ཨ་མི་རི་ཀ་གི་ད་ལྟ་རྒྱལ་ས་ཝ་ཤིང་ཊོན་རྒྱ་ནག་གཞུང་ཚབ་ཁང་གི་མདུན་ནས་གསར་འགོད་པ་རྡོ་རྗེ་དགྲ་འདུལ་དང་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་གཉིས་ཀྱིས་གནས་ཚུལ་དེ་ཕུལ་གྱི་ཡོད།